ར་མགོ། སུ་པར་སི་ཀྲིབ་ར། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། It stays the same. It's still ཀ with ར་མགོ། Now with ར་ག into ག. It changes into ག into ག. ར་ག་བཏགས་རྒ། And ང into ང། ར་ང་བཏགས་རྔ། ཇ into ཇ། ར་ཇ་བཏགས་རྗ། ཉ into ཉ། ར་ཉ་བཏགས་རྙ། ཏ stays the same. ར་ཏ་བཏགས་རྟ། ད into ད། ར་ད་བཏགས་རྡ། ན into ན། ར་ན་བཏགས་རྣ། བ into བ། ར་བ་བཏགས་རྦ། མ into མ། ར་མ་བཏགས་རྨ། ཙ and ཛ stays the same. ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ཀ་བཏགས་རྐ་གི་གུ་ཀི། ར་ཀ་བཏགས་རྐ་གི་གུ་ཀི་ས་ཀྱི། ས is always, ས suffix is always silent. Always silent. ར་ཀ་བཏགས་རྐ་གི་གུ་ཀི་ས་ཀྱི། ར་ཀ་བཏགས་རྐ་འགྲེང་བུ་ཀེ་བ་ཀེབ། ར་ཀ་བཏགས་རྐ་ཞབས་ཀྱུ་ཀུ་བ་ཀུ་ག་ཀུག། ར་ཀ་བཏགས་རྐ་འགྲེང་བུ་ཀེ་ང་ས་ཀེང་། This is second suffix ས. Both second suffix ད and ས are silent. You have to read them when you are spelling it. ར་ཀ་བཏགས་རྐ་ཞབས་ཀྱུ་ཀུ་ལ་ད་ཀུལ། So ལ is changing ཀུ into ཀུ and plus ལ་ཀུལ and ད is silent. ར་ཀ་བཏགས་རྐ་ན་རོ་ཀོ་ར་ད་ཀོར། ར་ཀ་བཏགས་རྐ་འགྲེང་བུ་ཀེ་ས་ཀེས། ས is silent. ར་ཀ་བཏགས་རྐ་ཞབས་ཀྱུ་ཀུ་ན་ད་ཀུན། ན is changing into ཀུ into ཀུ and plus ན་ཀུན། ར་ཀ་བཏགས་རྐ་ན་རོ་ཀོ་བ་ས་ཀོབ། ས is silent. ར་ཀ་བཏགས་རྐ་གི་གུ་ཀི་ང་ས་ཀིང་། ར་ཀ་བཏགས་རྐ་ཞབས་ཀྱུ་ཀུ་མ་ས་ཀུམ། ར་ཀ་བཏགས་རྐ་ན་རོ་ཀོ་མ་ས་ཀོམ། ར་ཀ་བཏགས་རྐ་ཞབས་ཀྱུ་ཀུ་ར་ད་ཀུར། ར་ཀ་བཏགས་རྐ་ཞབས་ཀྱུ་ཀུ་ས་ཀུས། Now ས is silent, but it has the power to change ཀུ into ཀུ། ར་ཀ་བཏགས་རྐ་ན་རོ་ཀོ་ད་ཀོས། ད is silent, but it changes in ཀོ into ཀོས། ར་ཀ་བཏགས་རྐ་ན་རོ་ཀོ་མ་ཀོམ། ར་ཀ་བཏགས་རྐ་ཞབས་ཀྱུ་ཀུ་ན་ཀུན། Here ཀུ into ཀུ་ཀུན། ར་ཀ་བཏགས་རྐ་འགྲེང་བུ་ཀེ་མ་ཀེམ། ར་ཀ་བཏགས་རྐ་ན་རོ་ཀོ་ས་ཀོས། So it changes into ཀོ with ན་རོ། It changes into ཀུ with ཞབས་ཀྱུ། ར་ཀ་བཏགས་རྐ་ན་རོ་ཀོ་བ་ཀོ། ར་ཀ་བཏགས་རྐ་གི་གུ་ཀི་ད་ཀིས། ད and འ are silent. ར་ཀ་བཏགས་རྐ་འགྲེང་བུ་ཀེ་ན་ཀེན། So it all stays the same with all the ར་མགོ། ར་ག་བཏགས་རྒ། ར་ག་བཏགས་རྒ་གི་གུ་གི་ད་གིས། ར་ག་བཏགས་རྒ་ཞབས་ཀྱུ་གུ་ན་གུན། ར་ག་བཏགས་རྒ་ན་རོ་གོ་ས་གོས། ར་ག་བཏགས་རྒ་ན་རོ་གོ་མ་ས་གོམ། ར་ག་བཏགས་རྒ་ན་རོ་གོ་ང་ས་གོང་། ར་ག་བཏགས་རྒ་ད་རྒས། So here ད is changing the main character, which doesn't have vowel, into གེ sound. ག་གེ། ཀ་ཀེ། ར་ག་བཏགས་རྒ་ད་རྒས། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ས་རྒས། ར་ག་བཏགས་རྒ་ལ་རྒལ། These four suffix ད་ན་ས་ལ, these four has the power to change the main character, which doesn't have the vowel, into a sound. ར་ག་བཏགས་རྒ་ན་རོ་རྒོ་ལ་རྒོལ། ར་ག་བཏགས་རྒ་ཞབས་ཀྱུ་རྒུ་ན་ད་རྒུན། ར་ག་བཏགས་རྒ་འགྲེང་བུ་རྒེ་ང་ས་རྒེངས། ར་ག་བཏགས་རྒ་ཞབས་ཀྱུ་རྒུ་ར་ད་རྒུར། ར་ག་བཏགས་རྒ་ན་རོ་རྒོ་མ་ས་རྒོམས། ར་ག་བཏགས་རྒ་ཞབས་ཀྱུ་རྒུ་འ་རྒུ། ར་ག་བཏགས་རྒ་འགྲེང་བུ་རྒེ་འ་རྒེ། ར་ག་བཏགས་རྒ་ན་རོ་རྒོ་མ་རྒོམས། ར་ག་བཏགས་རྒ་ན་རོ་རྒོ་ག་ས་རྒོག་ར་ག་བཏགས་རྒ་ཞབས་ཀྱུ་རྒུ་ག་ས་རྒུག་ར་ག་བཏགས་རྒ་འགྲེང་བུ་རྒེ་ང་ས་རྒེངས། ར་ག་བཏགས་རྒ་ན་རོ་རྒོ་ད་རྒོད། ར་ག་བཏགས་རྒ་ཞབས་ཀྱུ་རྒུ་ས་རྒུད། ར་ང་བཏགས་རྔ། ར་ང་བཏགས་རྔ་ང་རྔང་། ར་ང་བཏགས་རྔ་ཞབས་ཀྱུ་རྔུ་ག་ས་རྔུག་ར་ང་བཏགས་རྔ་ན་རོ་རྔོ་ར་རྔོར། ར་ང་བཏགས་རྔ་ཞབས་ཀྱུ་རྔུ་ང་ས་རྔུང་། ར་ང་བཏགས་རྔ་འགྲེང་བུ་རྔེ་ད་རྔེད། ར་ང་བཏགས་རྔ་ན་རོ་རྔོ་ད་རྔོད། ར་ང་བཏགས་རྔ་ན་རོ་རྔོ་ས་རྔོས། ར་ང་བཏགས་རྔ་ཞབས་ཀྱུ་རྔུ་ས་རྔུས། ར་ང་བཏགས་རྔ་ང་ས་རྔང་། ར་ང་བཏགས་རྔ་ཞབས་ཀྱུ་རྔུ་མ་ས་རྔུམས། ར་ང་བཏགས་རྔ་ད་རྔད། ར་ང་བཏགས་རྔ་ན་རྔན། ར་ང་བཏགས་རྔ་ལ་རྔལ། ར་ང་བཏགས་རྔ་ས་རྔས། ར་ང་བཏགས་རྔ་ཞབས་ཀྱུ་རྔུ་ད་རྔུད། ར་ང་བཏགས་རྔ་ག་ས་རྔག་ར་ང་བཏགས་རྔ་ན་རོ་རྔོ་ན་ད་རྔོན། ར་ང་བཏགས་རྔ་ཞབས་ཀྱུ་རྔུ་ར་ད་རྔུར། ར་ང་བཏགས་རྔ་འགྲེང་བུ་རྔེ་འ་རྔེ། ར་ང་བཏགས་རྔ་ཞབས་ཀྱུ་རྔུ་འ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ་བ་ས་རྔེབ། ར་ང་བཏགས་རྔ་ཞབས་ཀྱུ་རྔུ་བ་ས་རྔུབ། ར་ང་བཏགས་རྔ་ན་རོ་རྔོ་མ་ས་རྔོམས། ར་ང་བཏགས་རྔ་འགྲེང་བུ་རྔེ་ར་རྔེར། ར་ཇ་བཏགས་རྗ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་ད་རྗེད། ར་ཇ་བཏགས་རྗ་ན་རྗེན། ར་ཇ་བཏགས་རྗ་ས་རྗེས། ར་ཇ་བཏགས་རྗ་ལ་རྗེལ། ར་ཇ་བཏགས་རྗ་ཞབས་ཀྱུ་རྗུ་ལ་ད་རྗུལ། ར་ཇ་བཏགས་རྗ་ཞབས་ཀྱུ་རྗུ་ག་ས་རྗུག་ར་ཇ་བཏགས་རྗ་ན་རོ་རྗོ་བ་ས་རྗོབ། ར་ཇ་བཏགས་རྗ་འགྲེང་བུ་རྗེ་མ་ས་རྗེམ། ར་ཇ་བཏགས་རྗ་ག་ས་རྗག་ར་ཇ་བཏགས་རྗ་ཞབས་ཀྱུ་རྗུ་ག་ས་རྗུག་ར་ཇ་བཏགས་རྗ་འ་རྗའ། ར་ཇ་བཏགས་རྗ་གི་གུ་རྗི་མ་ས་རྗིམ། ར་ཇ་བཏགས་རྗ་འགྲེང་བུ་རྗེ་ན་ད་རྗེན། ར་ཇ་བཏགས་རྗ་ཞབས་ཀྱུ་རྗུ་ལ་ད་རྗུལ། ར་ཇ་བཏགས་རྗ་ར་ད་རྗར། ར་ཇ་བཏགས་རྗ་འགྲེང་བུ་རྗེ་ང་ས་རྗེང་། ར་ཇ་བཏགས་རྗ་ཞབས་ཀྱུ་རྗུ་ང་ས་རྗུང་། ར་ཇ་བཏགས་རྗ་ན་རོ་རྗོ་ད་རྗོད། ར་ཇ་བཏགས་རྗ་ཞབས་ཀྱུ་རྗུ་ས་རྗུས། ར་ཇ་བཏགས་རྗ་ན་རོ་རྗོ་ག་ས་རྗོག་ར་ཇ་བཏགས་རྗ་ཞབས་ཀྱུ་རྗུ་མ་ས་རྗུམ། ར་ཇ་བཏགས་རྗ་ན་རོ་རྗོ་མ་ས་རྗོམས། ར་ཉ་བཏགས་རྙ། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ་ཞབས་ཀྱུ་རྙུ་མ་ས་རྙུམས། ར་ཉ་བཏགས་རྙ་ག་ས་རྙག་ར་ཉ་བཏགས་རྙ་ན་རོ་རྙོ་ང་ས་རྙོངས། ར་ཉ་བཏགས་རྙ་ན་ད་རྙན། ར་ཉ་བཏགས་རྙ་གི་གུ་རྙི་ང་རྙིང་། ར་ཉ་བཏགས་རྙ་ལ་ད་རྙལ། ར་ཉ་བཏགས་རྙ་ན་རོ་རྙོ་ལ་ད་རྙོལ། ར་ཉ་བཏགས་རྙ་ན་རོ་རྙོ་ར་ད་རྙོར། ར་ཉ་བཏགས་རྙ་གི་གུ་རྙི་ར་ད་རྙིར། ར་ཉ་བཏགས་རྙ་ན་རོ་རྙོ་ག་ས་རྙོག་ར་ཉ་བཏགས་རྙ་ཞབས་ཀྱུ་རྙུ་ང་ས་རྙུང་། ར་ཉ་བཏགས་རྙ་ད་རྙེད། ར་ཉ་བཏགས་རྙ་ན་རྙེན། ར་ཉ་བཏགས་རྙ་ལ་རྙལ། ར་ཉ་བཏགས་རྙ་ས་རྙེས། ར་ཉ་བཏགས་རྙ་འ་རྙའ། ར་ཉ་བཏགས་རྙ་འགྲེང་བུ་རྙེ་ད་རྙེད། ར་ཉ་བཏགས་རྙ་ན་རོ་རྙོ་ས་རྙོས། ར་ཉ་བཏགས་རྙ་ཞབས་ཀྱུ་རྙུ་ན་ད་རྙུན། ར་ཉ་བཏགས་རྙ་ན་རོ་རྙོ་མ་ས་རྙོམས། ར་ཉ་བཏགས་རྙ་གི་གུ་རྙི་ར་ད་རྙིར། ར་ཉ་བཏགས་རྙ་འགྲེང་བུ་རྙེ་ང་ས་རྙེངས། ར་ཉ་བཏགས་རྙ་ན་རོ་རྙོ་ན་རྙོན། ར་ཏ་བཏགས་རྟ། ར་ཏ་བཏགས་རྟ་གི་གུ་རྟི། ར་ཏ་བཏགས་རྟ་ད་རྟེད། ར་ཏ་བཏགས་རྟ་ན་རོ་རྟོ་ད་རྟོད། ར་ཏ་བཏགས་རྟ་ན་རྟེན། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོག་ར་ཏ་བཏགས་རྟ་ཞབས་ཀྱུ་རྟུ་ག་ས་རྟུག་ར་ཏ་བཏགས་རྟ་ཞབས་ཀྱུ་རྟུ་ང་རྟུང་། ར་ཏ་བཏགས་རྟ་གི་གུ་རྟི་ང་རྟིང་། ར་ཏ་བཏགས་རྟ་ར་ད་རྟར། ར་ཏ་བཏགས་རྟ་ཞབས་ཀྱུ་རྟུ་ག་ས་རྟུག་ར་ཏ་བཏགས་རྟ་འགྲེང་བུ་རྟེ་ང་ས་རྟེངས། ར་ཏ་བཏགས་རྟ་ཞབས་ཀྱུ་རྟུ་འ་རྟུ། ར་ཏ་བཏགས་རྟ་ཞབས་ཀྱུ་རྟ། ར་ཏ་བཏགས་རྟ་ང་རྟང་། ར་ཏ་བཏགས་རྟ་ཞབས་ཀྱུ་རྟུ་ར་ད་རྟུར། ར་ཏ་བཏགས་རྟ་ན་རོ་རྟོ་ན་ད་རྟོན། ར་ཏ་བཏགས་རྟ་མ་ས་རྟམ། ར་ཏ་བཏགས་རྟ་ག་ས་རྟག་ར་ཏ་བཏགས་རྟ་འགྲེང་བུ་རྟེ་ར་ད་རྟེར། ར་ཏ་བཏགས་རྟ་ཞབས་ཀྱུ་རྟུ་ག་ས་རྟུག་ར་ཏ་བཏགས་རྟ་ཞབས་ཀྱུ་རྟུ་ང་ས་རྟུང་། ར་ཏ་བཏགས་རྟ་ན་རོ་རྟོ་ལ་ད་རྟོལ། ར་ཏ་བཏགས་རྟ་འགྲེང་བུ་རྟེ་ལ་ད་རྟེལ། ར་ཏ་བཏགས་རྟ་གི་གུ་རྟི་ལ་ད་རྟིལ། ར་ད་བཏགས་རྡ། ར་ད་བཏགས་རྡ་གི་གུ་རྡི་ད་རྡིས། ར་ད་བཏགས་རྡ་ཞབས་ཀྱུ་རྡུ་ན་རྡུན། ར་ད་བཏགས་རྡ་ན་རྡན། ར་ད་བཏགས་རྡ་ད་རྡེད། ར་ད་བཏགས་རྡ་མ་རྡམ། ར་ད་བཏགས་རྡ་གི་གུ་རྡི་ག་ས་རྡིག་ར་ད་བཏགས་རྡ་ཞབས་ཀྱུ་རྡུ་ང་ས་རྡུང་། ར་ད་བཏགས་རྡ་ཞབས་ཀྱུ་རྡུ་ན་ད་རྡུན། ར་ད་བཏགས་རྡ་ན་རོ་རྡོ་ར་ད་རྡོར། ར་ད་བཏགས་རྡ་འགྲེང་བུ་རྡེ་འ་རྡེད། ར་ད་བཏགས་རྡ་ན་རོ་རྡོ་ད་རྡོད། ར་ད་བཏགས་རྡ་འགྲེང་བུ་རྡེ་བ་ས་རྡེབ། ར་ད་བཏགས་རྡ་ན་རོ་རྡོ་མ་ས་རྡོམ། ར་ད་བཏགས་རྡ་གི་གུ་རྡི་ར་ད་རྡིར། ར་ད་བཏགས་རྡ་ར་ད་རྡར། ར་ད་བཏགས་རྡ་ག་ས་རྡག་ར་ད་བཏགས་རྡ་འགྲེང་བུ་རྡེ་ང་ས་རྡེང་། ར་ད་བཏགས་རྡ་གི་གུ་རྡི་ན་ད་རྡིན། ར་ད་བཏགས་རྡ་ན་ད་རྡན། རྡ་ན་ད་རྡན། ར་ད་བཏགས་རྡ་ན་རོ་རྡོ་མ་རྡོམ། ར་ད་བཏགས་རྡ་འགྲེང་བུ་རྡེ་ར་ད་རྡེར། ར་ད་བཏགས་རྡ་འགྲེང་བུ་རྡེ་ལ་ད་རྡེལ། ར་ད་བཏགས་རྡ་ཞབས་ཀྱུ་རྡུ་ལ་ད་རྡུལ། ར་ན་བཏགས་རྣ། ར་ན་བཏགས་རྣ་གི་གུ་རྣི། ར་ན་བཏགས་རྣ་ན་རྣན། ར་ན་བཏགས་རྣ་ད་རྣད། ར་ན་བཏགས་རྣ་ལ་རྣལ། ར་ན་བཏགས་རྣ་འགྲེང་བུ་རྣེ་ལ་ད་རྣེལ། ར་ན་བཏགས་རྣ་ན་རོ་རྣོ་ར་ད་རྣོར། ར་ན་བཏགས་རྣ་ཞབས་ཀྱུ་རྣུ་ལ་ད་རྣུལ། ར་ན་བཏགས་རྣ་ར་ད་རྣར། ར་ན་བཏགས་རྣ་ག་ས་རྣག་ར་ན་བཏགས་རྣ་ཞབས་ཀྱུ་རྣུ་ང་ས་རྣུང་། ར་ན་བཏགས་རྣ་ན་རོ་རྣོ་ག་ས་རྣོག་ར་ན་བཏགས་རྣ་ས་རྣས། ར་ན་བཏགས་རྣ་ན་རོ་རྣོ་ན་ད་རྣོན། ར་ན་བཏགས་རྣ་ན་རོ་རྣོ་ས་རྣོས། ར་ན་བཏགས་རྣ་འགྲེང་བུ་རྣེ་ག་ས་རྣེག་ར་ན་བཏགས་རྣ་གི་གུ་རྣི་ན་རྣིན། ར་ན་བཏགས་རྣ་གི་གུ་རྣི་ལ་རྣིལ། ར་ན་བཏགས་རྣ་ཞབས་ཀྱུ་རྣུ་ལ་རྣུལ། ར་ན་བཏགས་རྣ་གི་གུ་རྣི་ག་ས་རྣིག་ར་ན་བཏགས་རྣ་གི་གུ་རྣི་ས་རྣིས། ར་ན་བཏགས་རྣ་གི་གུ་རྣི་ང་ས་རྣིང་། ར་ན་བཏགས་རྣ་གི་གུ་རྣི་ར་ད་རྣིར། ར་ན་བཏགས་རྣ་ཞབས་ཀྱུ་རྣུ། ར་ན་བཏགས་རྣ་ལ་ད་རྣལ། ར་ན་བཏགས་རྣ་ང་ས་རྣང་། ར་བ་བཏགས་རྦ། ར་བ་བཏགས་རྦ་ད་རྦད། ར་བ་བཏགས་རྦ་ས་རྦས། ར་བ་བཏགས་རྦ་ན་རྦན། ར་བ་བཏགས་རྦ་ལ་རྦལ། ར་བ་བཏགས་རྦ་ག་ས་རྦག་ར་བ་བཏགས་རྦ་ང་ས་རྦང་། ར་བ་བཏགས་རྦ་གི་གུ་རྦི་ར་ད་སྦིར། ར་བ་བཏགས་རྦ་ཞབས་ཀྱུ་སྦུ་ར་ད་སྦུར། ར་བ་བཏགས་རྦ་འགྲེང་བུ་སྦེ་ལ་ད་སྦེལ། ར་བ་བཏགས་རྦ་ན་རོ་སྦོ་ན་ད་སྦོན། ར་བ་བཏགས་རྦ་ན་རོ་སྦོ་ས་སྦོས། ར་བ་བཏགས་རྦ་གི་གུ་རྦི་ང་ས་སྦིང་། ར་བ་བཏགས་རྦ་ཞབས་ཀྱུ་སྦུ་ག་ས་སྦུག་ར་བ་བཏགས་རྦ་འགྲེང་བུ་སྦེ་ད་སྦེད། ར་བ་བཏགས་རྦ་ན་རོ་སྦོ་བ་ས་སྦོབ། ར་བ་བཏགས་རྦ་འགྲེང་བུ་སྦེ་བ་ས་སྦེབ། ར་བ་བཏགས་རྦ་མ་ས་སྦམ། ར་བ་བཏགས་རྦ་འགྲེང་བུ་སྦེ་མ་ས་སྦེམ། ར་བ་བཏགས་རྦ་ན་རོ་སྦོ་ག་ས་སྦོག་ར་བ་བཏགས་རྦ་གི་གུ་སྦི་ག་ས་སྦིག་ར་བ་བཏགས་རྦ་ན་རོ་སྦོ་ད་སྦོད། ར་བ་བཏགས་རྦ་ལ་ད་སྦལ། ར་མ་བཏགས་རྨ། ར་མ་བཏགས་རྨ་ད་རྨད། ར་མ་བཏགས་རྨ་ས་རྨས། ར་མ་བཏགས་རྨ་ན་རྨན། ར་མ་བཏགས་རྨ་ལ་རྨལ། ར་མ་བཏགས་རྨ་ག་ས་རྨག་ར་མ་བཏགས་རྨ་གི་གུ་རྨི་ག་ས་རྨིག་ར་མ་བཏགས་རྨ་ཞབས་ཀྱུ་རྨུ་ང་ས་རྨུང་། ར་མ་བཏགས་རྨ་ར་ད་རྨར། ར་མ་བཏགས་རྨ་འགྲེང་བུ་རྨེ་ར་ད་རྨེར། ར་མ་བཏགས་རྨ་ན་རོ་རྨོ་ལ་ད་རྨོལ། ར་མ་བཏགས་རྨ་མ་ས་རྨམ། ར་མ་བཏགས་རྨ་གི་གུ་རྨི་ར་ད་རྨིར། ར་མ་བཏགས་རྨ་ཞབས་ཀྱུ་རྨུ་ར་ད་རྨུར། ར་མ་བཏགས་རྨ་འགྲེང་བུ་རྨེ་ལ་ད་རྨེལ། ར་མ་བཏགས་རྨ་ན་ད་རྨན། ར་མ་བཏགས་རྨ་གི་གུ་རྨི་ན་ད་རྨིན། ར་མ་བཏགས་རྨ་ན་རོ་རྨོ་ག་ས་རྨོག་ར་མ་བཏགས་རྨ་ན་རོ་རྨོ་ང་ས་རྨོང་། ར་མ་བཏགས་རྨ་ཞབས་ཀྱུ་རྨུ་ང་ས་རྨུང་། ར་མ་བཏགས་རྨ་འགྲེང་བུ་རྨེ་ང་ས་རྨེང་། ར་ཙ་བཏགས་རྩ། ར་ཙ་བཏགས་རྩ་ད་རྩད། ར་ཙ་བཏགས་རྩ་ས་རྩས། ར་ཙ་བཏགས་རྩ་ན་རྩན། ར་ཙ་བཏགས་རྩ་ལ་རྩལ། ར་ཙ་བཏགས་རྩ་གི་གུ་རྩི་ག་ས་རྩིག་ར་ཙ་བཏགས་རྩ་ཞབས་ཀྱུ་རྩུ་ང་ས་རྩུང་། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ར་ཙ་བཏགས་རྩ་ན་རོ་རྩོ་ན་ད་རྩོན། ར་ཙ་བཏགས་རྩ་བ་ས་རྩབ། ར་ཙ་བཏགས་རྩ་ཞབས་ཀྱུ་རྩུ་མ་ས་རྩུམ། ར་ཙ་བཏགས་རྩ་གི་གུ་རྩི་མ་ས་རྩིམ། ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་རྩལ། ར་ཙ་བཏགས་རྩ་ཞབས་ཀྱུ་རྩུ་ར་རྩུར། ར་ཙ་བཏགས་རྩ་འགྲེང་བུ་རྩེ་ལ་ད་རྩལ། ར་ཙ་བཏགས་རྩ་ན་ད་རྩན། ར་ཙ་བཏགས་རྩ་ང་ས་རྩང་། ར་ཙ་བཏགས་རྩ་ན་རོ་རྩོ་ང་ས་རྩོང་། ར་ཙ་བཏགས་རྩ་འགྲེང་བུ་རྩེ་ས་རྩེས། ར་ཙ་བཏགས་རྩ་ཞབས་ཀྱུ་རྩུ་ས་རྩུས། ར་ཙ་བཏགས་རྩ་ན་རོ་རྩོ་ད་རྩོད། ར་ཙ་བཏགས་རྩ་ཞབས་ཀྱུ་རྩུ་ད་རྩུད། ར་ཙ་བཏགས་རྩ་ན་རོ་རྩོ་ག་ས་རྩོག་ར་ཙ་བཏགས་རྩ་འགྲེང་བུ་རྩེ་ང་ས་རྩེང་། ར་ཛ་བཏགས་རྫ། ར་ཛ་བཏགས་རྫ་ད་རྫད། ར་ཙ་བཏགས་རྩ་ས་རྩས། ར་ཙ་བཏགས་རྩ་ན་རྩན། ར་ཙ་བཏགས་རྩ་ལ་རྩལ། ར་ཙ་བཏགས་རྩ་གི་གུ་རྩི་ག་ས་རྩིག་ར་ཙ་བཏགས་རྩ་ཞབས་ཀྱུ་རྩུ་ལ་ད་རྩུལ། ར་ཙ་བཏགས་རྩ་འགྲེང་བུ་རྩེ་ང་ས་རྩེང་། ར་ཙ་བཏགས་རྩ་ཞབས་ཀྱུ་རྩུ་ང་ས་རྩུང་། ར་ཙ་བཏགས་རྩ་ན་ད་རྩན། ར་ཙ་བཏགས་རྩ་ལ་ད་རྩལ། ར་ཙ་བཏགས་རྩ་གི་གུ་རྩི་ལ་ད་རྩིལ། ར་ཙ་བཏགས་རྩ་ཞབས་ཀྱུ་རྩུ་ན་ད་རྩུན། ར་ཙ་བཏགས་རྩ་འགྲེང་བུ་རྩེ་ར་ད་རྩེར། ར་ཙ་བཏགས་རྩ་ཞབས་ཀྱུ་རྩུ་ས་རྩུས། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ར་ཙ་བཏགས་རྩ་ཞབས་ཀྱུ་རྩུ་ད་རྩུད། ར་ཙ་བཏགས་རྩ་ཞབས་ཀྱུ་རྩུ་ས་རྩུས། ར་ཙ་བཏགས་རྩ་ན་རོ་རྩོ་ད་རྩོད། ར་ཙ་བཏགས་རྩ་ག་ས་རྩག་ར་ཙ་བཏགས་རྩ་ན་རོ་རྩོ་མ་ས་རྩོམ། ར་ཙ་བཏགས་རྩ་ཞབས་ཀྱུ་རྩུ་བ་ས་རྩུབ། ར་ཙ་བཏགས་རྩ་འགྲེང་བུ་རྩེ་བ་ས་རྩེབ། ར་ཙ་བཏགས་རྩ་ན་རོ་རྩོ་ང་ས་རྩོང་།